བོད་རྒྱལ་ལོ་2149་ལོའི་ལོ་གསར་ཚེས་པ་1་གི་ཉིན་མོར་ལ་དྭགས་བསོད་ནམས་གླིང་གི་ལོ་གསར་རྟེན་འབྲེལ་ལ་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས་གཙོས་པའི་ལ་དྭགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཚང་འཛོམས་ཀྱིས་ལོ་གསར་སྲུང་བརྩི་ཞུས་སོང་། ལ་དྭགས་བསོད་ནམས་གླིང་ས་གནས་གཞིས་ཆགས་ཀྱི་འགོ་འཛིན་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་རྟེན་འབྲེལ་མཛད་སྒོ་ཡི་གསུང་བཤད་ནང་སྐུ་མགྲོན་ཡོངས་ལ་ལ་དྭགས་མི་མང་གི་ཆབ་སྲིད་ཆོས་ལུགས་ཡང་འཛིན་སྐྱོང་ངོས་ནས་ཚབ་ཞུས་ཏེ་དུས་ཚོད་རྩ་ཆེན་བཏོན་ནས་བོད་པའི་ལོ་གསར་ལ་ཐུག་པ་དེར་ཐུགས་རྗེ་ཆེ་ཞུ་གནང་སོང་། Your presence made the first day of the Tibetan Losar 2022 a very special one. ཡང་དམིགས་བསལ་སྐུ་མགྲོན་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཛད་སྒོའི་མཇུག་ཏུ་ས་གནས་འགོ་འཛིན་ལགས་ལ། और हमारा कमिटमेंट है, पहले भी बोला है, we are there for your welfare and will equally develop the Tibetan community. Likewise, what we are doing for the people of Leh. དུས་རྒྱུན་བཞིན་བོད་པ་ཚོར་ལ་དྭགས་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཡོད་པ་མུ་མཐུད་གནང་རྒྱུ་ཡི་བློས་འཁེལ་ཕུལ་སོང་། ཡང་རྒྱལ་བའི་ཕོ་བྲང་མི་མང་ལ་ལོ་གཉིས་ཀྱི་རྗེས་སུ་མཇལ་ཁར་སྒོ་ཕྱེ་གནང་མཛད་སོང་། ལ་དྭགས་ཟངས་དཀར་ནས་ཡིན་པ་སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་རྒྱལ་བའི་ཕོ་བྲང་ལོ་གཉིས་ཀྱི་རྗེས་སུ་མཇལ་བའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ། རྩ་བའི་བླ་མ་ད་རུང་ཡིན་ན་གསོལ་བ་སྨོན་ལམ་དུ་བཏབ་པས། དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་དུ་བཏབ་ད་ལོ་གཉིས་སྟེང་ནས་ད་ནད་ཡམས་མུ་གེ་ཚང་མ་ཞི་སྟེ་པད་ད་ཡང་སྐྱིད་པོ་ཡང་མཇལ་ཆེད་ང་དང་དུས་སྐབས་ཐོབ་སྟེ། རྩ་བའི་བླ་མ་དང་དཀོན་མཆོག་གསུམ་ལ་སྨོན་ལམ་འདེབས་ནས་ནད་ཡམས་ཞི་བའི་ཕོ་བྲང་ལོ་གཉིས་ཀྱི་རྗེས་སུ་མཇལ་རྒྱུ་དེ་དངོས་གནས་སེམས་སྐྱིད་པོ་དང་བསོད་བདེ་བསོད་ནམས་བསགས་སོང་། དེ་ཡང་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་ལ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས། ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་ཡི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་དགེ་བཤེས་རུབ་བྱམས་པ་ལགས། ལ་དྭགས་ཨན་ཇུ་མན་ཨི་མཱ་མི་ཡ་ཚོགས་པའི་ཚོགས་གཞོན་སྐུ་ཞབས་ནཱ་ཛིར་ཨ་མེད་ཤེག་ལགས། ལ་དྭགས་ཀྱི་ཉེན་རྟོག་པའི་Deputy Inspector General སྐུ་ཞབས་ཤེག་ཇུ་ནེད་ལགས། ལ་དྭགས་ཉེན་རྟོག་པའི་Senior Superintendent Police ལྕམ་པི་ཏི་ནེ་ཏི་ཡ་ལགས། ལ་དྭགས་སྤྱི་ཁྱབ་འཕྲོད་བསྟེན་གྱི་འགན་འཛིན་ཌོག་ཊར་མུ་གྲུབ་རྡོ་རྗེ་ལགས། ས་གནས་BJP་ཚོགས་པའི་ཚོགས་གཞོན་སྐུ་ཞབས་རྡོ་རྗེ་དབང་ཕྱུག་ལགས། ཡང་IDPF་གི་སྐུ་ཚབ་དང་གཞན་མི་སྣ་མང་པོ་མཉམ་དུ་ཐུག་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།